བཀྲ་ཤིས་བདེ་ལེགས། ཡ་རབས་ཀྱི་ཆེ་བ་དང་བོད་ཀྱི་གཤིས་བཟང་། ངས་རྒྱུན་ལྡན་བཤད་མུས་ལྟར། མིའི་སྤྱི་ཚོགས་ག་འདྲ་ཞིག་གི་ནང་དུའང་ཡ་རབས་ཟེར་བ་དེ་ཧ་ཅང་དགོས་གལ་ཆེན་པོ་རེད། བོད་པ་ཟེར་བ་དེ་གཞུང་བཟང་པོ་ཡོད་པ་ཞིག་དང་། ཡིད་ཆེས་ཆ་འཇོག་འཕེར་བ་ཞིག་ཡིན་པ་བོད་མི་དང་འབྲེལ་བ་ཡོད་པ་ཚོས་ངོས་འཛིན་བྱེད་ཀྱི་འདུག་བོད་དང་བོད་མིར་འབྲེལ་རྒྱུས་ཆེ་བའི་རྒྱ་མི་ཚོས་ཀྱང་བོད་པ་གཤིས་ཀ་བཟང་པོ་དང་སེམས་པ་བཟང་པོ་ཡོད་པ་ཞིག་ལ་བརྩི་གི་ཡོད་འདུག་ཕྱོགས་མཚུངས་ནུབ་ཕྱོགས་པ་དང་རྒྱ་གར་བ་ཚོས་དེ་དང་མཐུན་པ་ཤེས་ཀྱི་འདུག་ཤེས་བྱ་ཡོན་ཏན་དང་འབྱོར་བ་ཆེན་པོ་ཡོད་རུང་མེད་རུང་མི་ཡ་རབས་ཟེར་བ་དེ་རིན་ཐང་བྲལ་བ་ཞིག་ཏན་ཏན་རེད། ང་ཚོར་ཡོད་པའི་རྩ་ཆེའི་གཤིས་བཟང་དེ་དག་ང་ཚོའི་ཕྱོགས་ནས་ལྷོད་ཡངས་དང་སྣང་ཆུང་བདག་མེད་བྱས་ན་མ་འགྲིག་པ་རེད། དགོང་ང་རང་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ཁ་ནས་བླ་མ་དང་ཆོས་པ་ཡིན་ཟེར་རུང་མ་ཟེར་རུང་། དོན་སྙིང་ཉིན་ཞག་ཕྲུགས་གཅིག་གི་སྤྱོད་པའི་ནང་ཡ་རབས་ཟེར་བ་དེར་ཁ་མིག་ཡར་བལྟས་ཀྱིས་གཏན་འཁེལ་བ་ཞིག་ཡོང་ཐབས་ངོས་རང་ནས་འབད་བརྩོན་བྱེད་ཀྱི་ཡོད། ང་རང་ཚོ་ཚང་མའི་ངོས་ནས་དེ་ལྟར་བྱེད་རྒྱུ་གལ་ཆེན་པོ་རེད། ཡ་རབས་ཀྱི་སྤྱོད་པ་བྱུང་ན་དེས་འདི་དང་ཕྱི་མ། འཕྲལ་དང་ཕུགས། རང་དང་གཞན། ཀུན་ལ་ཕན་གྱི་རེད། ང་ཚོ་བོད་སྤྱི་པའི་དོན་ལ་རྩོད་པ་ཞིག་རྒྱག་དགོས་དུས། རྩོད་པ་རྒྱག་མཁན་གྱི་མི་དེ་ལ་སྤྱི་ཚོགས་ནང་ཡ་རབས་དང་ཆ་འཇོག་ཡིད་ཆེས་འཕེར་བ་ཞིག་བྱུང་ན། དེས་རྩོད་པ་རྒྱག་པ་དེར་ནུས་པ་ཆེ་བ་དང་བདག་པོ་རྒྱག་མཁན་ཡོང་རྒྱུ་ངེས་པ་རེད། མི་ཡིད་རྟོན་མི་བྱེད་པའི་མི་མ་རབས་ཤིག་ནས་རྩོད་པ་བརྒྱབ་ན། བདག་སྤྲོད་མི་བྱེད་པ་ཆོས་ཉིད་རེད། འོན་ཀྱང་དབང་དང་དཔལ་འབྱོར་ཤུགས་ཟེར་བ་གནས་ཚུལ་ཐ་དད་རེད། བཀའ་དྲིན་ཆེ།